མི་ཡོད་པས། མི་ཡོད་པས། མི་ཤོག་ད། ཀྲུའུ་རེན་ཀྲང་ལགས། ཀྲུའུ་རེན་ཀྲང་ལགས། ཀུང་ཧྲེའི་མི་ཚང་མ་ལིང་ཧྲེང་ཅིང་གི་འབྲས་ཞིང་ལ་ཡ་ལྟ་ག་ཕྱིན་སོང་། ཁྱེད་རང་ལ་ཡ་ཕྱག་ལས་ཡོད་པས། དེ་ག་རེ། འཛོམས་པའི་ཆུ་ལག་ལ་ཡ་གྲ་སྒྲིག་བྱེད་རྒྱུ་ཡིན། རི་སྐྱེས་ཚོད་མ་ཏོག་ཙམ་ཡོད། ཁོང་ཉིན་མ་ཁ་ཤས་ཞལ་ལག་མཆོད་མ་སོང་། སྟོད་ཐང་ཀ་སྣང་དག་མེད་པ་ཡིན་པ་རེད། ཆོས་ཏཱ་ཧྥུ་ད་རེས་སྤོ་སྐྱེལ་གྱི་ཆེད་ལི་ཧྲང་མེང་ཚང་ནས་གཟིགས་བཟོས་ལེན་ཆོག་ཡོད། མི་ཁོ་རླུང་རྟ་རྒྱུག་པོ་དེ་འདྲའི་ག་འདྲ་ཡིན་ན། ཀྲུའུ་རེན་ཀྲང་ལགས། དེ་ཡང་ང་ཚོ་ཀུང་ཧྲེའི་མང་ཚོགས་ཡོངས་ཀྱི་བསོད་བདེ་བསོད་ནམས་རེད་དགོངས་ཀྱི་མི་འདུག་གས་ལགས། ཕྱག་ལས་མེད་ན་ང་ཅིག་འགྲོ་གི་ཡིན་ད་ལགས། དོ་དགོང་ང་སྡོད་ཀྱི་ཡིན། ཝེ། རང་ཨ་ཅེ་འོ་མ་གིས་ཆོས་ཏཱ་ཧྥུ་ལ་སྙན་སེང་ཞུས་པའི་ནོར་སྲིད་རྩིས་ཐོ་དེ་ག་འདྲ་བྱུང་སོང་། དོན་དག་དེ་ངས་དངོས་གནས་ཧ་གོ་མ་སོང་། ཡང་མིན་ཁྱེད་རང་གིས་མོ་རང་དྲི་ག་ཐལ། ང་དངོས་གནས་འགྲོ་དགོས་ཁེལ་སོང་། ལམ་ཁ་ལ་ཡ་ལ་ཁ་ཤས་རྒྱག་དགོས་ཀྱི། ཀྲུའུ་རེན་ཀྲང་ལགས། ངའི་བསམ་པར་ཁྱེད་རང་ཁོམ་པ་ཡོད་དུས་ཕར་ལྟ་ག་ཐད་ན། འདུག་སེ་གནང་བ་ཡིན་ན་འཚམ་པོ་ཡོད་རེད། ཁྱེད་རང་གིས་བྱས་ན། ང་ཀུང་ཧྲེའི་འགོ་ཁྲིད་གཙོ་བདག་རེད། ང་ཕྱིན་ན་འཐབ་ས་སུས་བསྐྲུན་གྱི་རེད། ཨོ། དེའི་རྗེས། བྱས་ན་ང་འགྲོ་གི་ཡིན་ད་ལགས། ཡ། ཕྱི་པོ་དེ་འདྲ་བྱས་ནས་ད་དུང་མ་ཉལ་བྱས་ག་ཅི་ག། ཨ་མ་ལགས། གྲོད་ཁོག་ལྟོགས་བྱས་གཉིད་ཁུག་མི་འདུག། སྐད་ཆ་དྲང་པོ་ཤོད་དང་། རང་འགྱོད་པ་སྐྱེས་བྱུང་ངས། ཨ་མས་ནང་གི་འབྲས་སོན་དང་འབྲས་ཞིང་དེ་གས་ཨ་ཞང་ལགས་ལ་ཕུལ་ཙང་འགྱོད་པ་སྐྱེས་བྱུང་ངས་ཨ། འགྱོད་པ་སྐྱེས་མ་བྱུང་། ཨ་མ་ལགས། ང་སློབ་གྲྭར་འགྲོ་སྙིང་ཞེ་དྲག་འདོད་ཀྱི། གལ་སྲིད་སློབ་གྲྭ་འགོ་ཚུགས་པ་ཡིན་ན་ང་རྟོགས་པ་ལས་ནས་དགའ་པོ་ཡོང་ང་། ག་ཇུ་མ་ཇུ་མ་ཤོད། སློབ་གྲྭ་སྒོ་བརྒྱབ་ཡས་དེ། སློབ་ཕྲུག་ཚོ་རྟོགས་པ་ལས་ཙང་བྱས་པ་རེད། ཡ། འདི་འཐུང་རྗེས་གཉིད་ཁུག་ག་རྒྱུགས། ཆུས་གྲོད་ཁོག་རྒྱགས་ཀྱི་རེད་པས། དེ་འདྲའི་གོ་མྱོང་མེད། རང་གིས་འདི་གའི་འབྲས་ཕོར་པ་གང་བརྩིས་དང་། ད་ཟོ། ཨ་མ་ལགས། ཁྱེད་རང་གིས་ཨ་ཞང་ལགས་ལ་སློབ་གྲྭ་སྒོ་མ་སྐྱོན་ཟེར་ཞུས་ན་འགྲིག་གི་རེད་པས་ལགས། རང་གིས་མཐོང་སོང་ང་། ཨ་ཞང་ལགས་རྟག་པར་འབྲས་ཞིང་དཀྲུགས་བྱས་བཞུགས་བྱས་དོན་དག་དེ་ཇུས་གཏོགས་བྱེད་ལོང་ཞིག་ད་ག་པར་ཡོད་རེད། ལྟོས་དང་། ང་རང་གཉིས་སྐད་ཆ་བྱས་ཚར་བ་ཡིན་པོ། རང་གིས་ལོ་རིམ་མཐོ་བའི་སློབ་གྲོགས་ཚོ་ལ་སློབ་དེབ་གཡར་བྱས་ཆ་ཚང་ཅིག་བཤུས་བྱས་སློབ་ཚན་གསར་པ་སྦྱངས། དེ་ནས་རང་གིས་སྦྱངས་ཚར་བ་གཅུང་མོར་བསླབ་རྒྱུ་བྱས་པ་ཡིན་པོ། དེ་འདྲའི་བྱས་ན་གཉིས་ཆར་འཐུས་ཤོར་འགྲོ་གི་མ་རེད་པ། སྔ་ས་ནས་བཤུས་ཚར། ཡིན་ནའི་ང་ག་འདྲ་བྱས་ནས་སློབ་གྲྭར་འགྲོ་སྙིང་འདོད་ཀྱི། ཡོང་ང་། ཨ་མས་ཨ་ཞང་ལགས་ཀྱིས། ཀྲུང་ཞུ་ཡག་གི་ཞིང་ཁའི་སྟོན་ཐོག་དེ་གའི་བསྡུས་བྱས་ལྗང་པོ་བཟོས་ཚར་སོང་ན། ཨ་ཞང་ལགས་ལ་ཞུ་ཡས་ཁས་ལེན་ཁོ་མགོ། མགོ་སྐོར་བཏང་མ་གནང་ལགས། ཡོང་ང་། རང་འདི་ག་ཅི་ཡོང་། ཨ་མ་ལགས། ང་ཡང་བསྐྱར་འབྲས་ཕོར་པ་གང་ཟ་གི་ཡིན། ལགས་ཆོ། བསམ་བློ་ག་རེ་གཏོང་གི་ཡོད། ངའི་ཕ་ཡུལ་ཧེ་པེ་ཏིང་རྫོང་ལ་ཡ་པེ་ཅི་ཟེར་ཡ་གྲོང་ཚོ་ཅིག་ཡོད་རེད། གྲོང་ཚོའི་ནང་ལ་ཡ་སྐྱེས་མཆོག་དམ་པ་ཧན་ལ་ཡ་དྲན་གསོ་བྱེད་སའི་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། བཤད་སྲོལ་ལ། མིང་རྒྱལ་རབས་ཀྱི་རྒྱལ་རབས་མཇུག་ཤོས་སྐབས་ལ། ལོ་གཅིག་ཐེམ་པོ་ཆེ་བསྟན་རྗེས། འབྲུ་རིགས་ཅིག་བཏབ་མ་ཐུབ་ཟེར་གི། སྐབས་དེ་དུས་མི་གཅིག་གིས་གྲོ་བོའི་སོན་ཆད་འཇོག་བྱས་རྗེས་ལོ་ལེགས་བྱུང་དུས། ལྡབ་སྐྱིན་པ་སྤྲད་རྒྱུའི་ཁས་ལེན་པ་རེད། སྟབས་ཡག་ཅིག་ལ་ལོ་དེའི་སྟོན་མཇུག་ལ་ཡང་ལོ་ལེགས་ཆེན་པོ་བྱུང་བ་རེད། ལེ་དབར་བཅུ་ཕྲག་ཁ་ཤས་ཀྱི་ཡུལ་མི་ཚོ་ཚུར་ཡོང་རྗེས་མི་དེ་དག་གྲོ་སོན་བརྗེ་པོ་རྒྱག་ག་ཡོང་བ་རེད། ཚུར་སླེབས་ནས་གཞི་ནས་མི་དེ་མེད་པ་ཧ་གོ་བ་རེད། སྐབས་དེ་དུས། མང་ཚོགས་ཚོས་གཞི་ནས་སྐྱེས་མཆོག་དམ་པ་ཧན་གྱི་རྫུ་འཕྲུལ་ཡིན་པ་ཧ་གོ་བ་རེད། དེ་ནས་ཡུལ་མི་ཚོས་མཆོད་འབུལ་རྒྱ་ཆེན་པོ་བྱས་རྗེས་སྐྱེས་མཆོག་དེ་ཡང་བསྐྱར་དུ་གསེར་གྱི་འདྲ་སྐུ་བཞེངས་པ་རེད། ངས་ཤེས་ཀྱི། རང་གིས་ལིང་ཧྲན་ཅིན་ཁྱོད་ཚོའི་ཕ་ཡུལ་གྱི་ལྷ་དེ་ནང་བཞིན། བྱམས་དང་བརྩེ་བ་ཆེན་པོ་ཅིག་ལ་བརྩིས་པ་རེད། གཙོ་བོ་དེ་ཡུལ་མི་ཚོ་བསོད་བདེ་ཡོད་ཙང་བྱས་པ་རེད། འོ་རེད། ལགས་ཆོ། རང་སང་ཉིན་རྫོང་གྲོང་ལ་ཕར་ཞིག་ལོག་རྒྱུགས། ག་རེ། རྫོང་ལ་ཡ་གནས་ཚུལ་འདུག་གས། རྒྱུན་རིང་པོ་དེ་འདྲས་ཕྱིན་པ་རེད། རང་ཇོ་མ་མོས་དྲན་མི་འདུག་གས། ཕར་ལོག་བྱས་ལྟ་བྱེད་ག་རྒྱུགས། ལའོ་ཏོ། ཆུ་འབྲས་འདི་གའི་རྩྭ་རའི་ནང་བླུགས་རྗེས། ལྗང་པ་གསོ་མ་ཐུབ་པའི་གཞུག་གུ་ང་ཁ་སྐད་ཅིག་འགྲོ་གི་མེད། མ་གཞི་ནས། ཇོ་མ་མའི་ལས་ཀ་བྲེལ་བ་ཚ་པོ་རེད། རྫོང་བུད་མེད་མཉམ་འབྲེལ་ཚོགས་པས་ཁོ་ཚོ་གཞི་རིམ་ལ་ཡ་བུད་མེད་སྒྲིག་འཛུགས་བྱས་རྗེས་ཐོན་སྐྱེད་སླར་གསོ་བྱེད་ག་བཏང་བ་རེད། ནང་ལ་ལོག་ཡ་ནི་ཡོད་མ་རེད། ང་ཕར་ལོག་ནས་ཆོག་ས་གང་ཡོད་མ་རེད། ང་ཡི་ད་ལྟ་རང་ཆེད་དུ་དངངས་སྐྲག་ལངས་བསྡད་ཡོད། རང་གིས་རྫོང་དཔོན་ལི་ལགས་མདུན་ལ་ཡ་དམག་གི་དམ་བཅའ་བཞག་བྱས་ཡོང་བ་རེད། གལ་སྲིད་ལིང་ཧྲེང་ཅིང་འབྲས་ཤིང་དེ་མེད་ན། རང་ག་འདྲ་བྱེད་ཉན་པ། དངོས་གནས་རེད། བསམ་བློ་བཏང་ནུས་ཡ་མི་འདུག་འོ་དེ་ཡང་ས་སྟེང་ནས་ཡང་ཚོང་ལམ་མེད་པ་ཡོང་མི་སྲིད་ཟེར་དེ་རེད། ལགས་སོ། ད་ལྟོས་དང་ཀུང་ཧྲེ་ཚན་པའི་བློ་མཐུན་ཚོ་དེའི་སྐོར་རྒྱབ་བྱས་སྡོད་ས་ཞིག་དགོས་པ་རེད། ཀྲང་ཤིང་གོ་གཅིག་པོ་གོ་རྒྱུ་མ་བརྒྱབ་པ་བསྡད་ཡོད་རེད། ར་ཤོད་དང་། ཁོས་ཁོག་རྩིས་ག་རེ་ཞིག་རྒྱབ་ཀྱི་ཡོད་ན། ཀྲང་ཤིང་གོ། ངས་མི་དེ་ཡ་ད་ཆ་བཤད་རྗེས་བལྟས་བསྡད་པ་ཡིན། ལའོ་ཏོ། སྐབས་རེ་ངས་ང་ཆུ་ཏཱ་ཧྥུ་ཁོག་པ་ཏོག་ཙམ་ཆུང་དྲགས་མེད་འགྲོ་བསམ་གི། ཕྱོགས་རིས་ཀྱི་ལྟ་བ་འཁྱེར་རྗེས་མི་དེ་བལྟས་བསྡད་དགོས་རེད། རང་ཕྱོགས་རིས་ལྟ་སྟངས་དེ་འགྲིག་པ་རེད། ཁོ་ཀྲང་ཤིང་གོ་ཟེར་མཁན་དེ་མི་བཟང་ང་ཅིག་རྩ་བ་ཉིད་ནས་མ་རེད། རྩིས་ཁྲ་བཤད་ཡ་ག་འདྲ་བྱུང་སོང་། མི་དེ་འདྲ་ལ་ཁ་གཏད་བྱས་དུས་རྒྱུན་ལྡན་ཐབས་ཤེས་ཁྱོན་བཏང་ཡ་ཡོད་མ་རེད། ག་རེ་ཟེར་གྱི་ཡོད་རེད། ད་ལྟའི་ལས་འགན་ཨང་དང་པོ་དེ་ཞིང་ཁ་དེ་གས་ཡག་པོ་བྱས་བསྐྲུན། འབྲས་སོན་རྩྭ་རའི་ནང་བླུགས་ཚར་སོང་ན། ཨ་ནི་རང་གིས་ཧ་གོ་གི་རེད། ང་བརྟག་དཔྱད་བྱེད་རྩིས་བྱེད་ག་བྱེད། སྐྱིད་ཐག་ཆོད་པ་རེད། དང་དེ། ཏོག་ཙམ་ནས་ཅི་ཅོག་ཞའོ་པའོ་གཡང་ཆགས་ཐོག་ཁ་ནས་ལོག་སླེབས་སོང་ན་ཅི་ཅོག་གཉིས་པོ་ཁྲོམ་ལ་ཚ་ལུ་མ་བཙོང་མཁན་འདུག་གས་ཅིག་ལྟོས་ཤིག་དང་། རང་ཚ་ལུ་མ་རྐང་ལྔ་ཉོ་འོང་ག། སྒོ་ཁ་བལྟས་མ་ན་ད་ཁྲོམ་ལ་ཚ་ལུ་མ་བཙོང་མཁན་ཞིག་ད་མི་འདུག་རང་ག་དེ་ཚ་ལུ་མ་བརྩིས་བྱས་བཟོ་ད་འགྲིག་གི་རེད་པ། ཚང་མ་ཟ་ཐུབ་ནི་མེད་པ་རང་ཟ་མ་ཐུབ་ག་རེ། ཨ། བདེ་སྐྱིད་ཚེར་མ་ཁྲག་ཐག་ཆོད་རྗེས་ཚེར་མ་ངའི་མིད་པར་ཟུག་གི། ང་རྗེས་མ་གཞས་བཏང་ཐུབ་མ་རེད་བསམ་ཞེད་ཀྱི། དང་དེ་ཁར་ཉོན་ཤིག་ཚང་མ་བཟོ་མཁན་ཨ་མ་ཡིན། ཨ་མས་ང་ཚོའི་དང་དེ་གཞས་བཏང་ཡ་ལ་དགའ་པོ་ཡོད་པ་བརྗེད་པ་རེད། འདུག་སེ་བྱེད། རྗེས་མ་ཨ་མས་རི་སྐྱེས་སྔོ་ཚོད་བཙོ་དུས་རྒྱུན་རིང་ཙམ་བཙོས་ཨང་གོ། ཨ་ནི་ཚེར་མ་མིད་པར་ཟུག་མ་རེད་ཨང་གོ། མང་ནས་ཉུང་ནས་ཏོག་ཙམ་བཟོ་དང་། ཏོག་ཙམ་ནས་ནང་ལ་གཅུང་པོ་ཉོ་ཨ། ངས་གཡང་ཆགས་ཐོག་ཁང་གཅིག་ཕྱིན། ཁྱེད་ཚོ་དེ་འདྲའི་སྙིང་རྗེ་ལ་ངས་ཟ་ནུས་ས་མ་རེད། ངས་ཁྱེད་ཚོར་ཡ་གཞས་ཤིག་བཏང་དགོས། ག་རེ་བཏང་དགོས་ཡིན་ན། ཨ་ཀ་ཙི་ཁ་ལ་ཉོན་ཨ། ཨ་ཀ་ཙི་ཁ་ལ་ཉོན་ཨ། ཨ་ཀ་ཙི་ཁ་ལ་ཉན་ཤེས་རེད། ཨ་ཅག་གིས་རང་ལ་པཱ་ལགས་ཀྱིས་བྲིས་གནང་པའི་རྩོམ་ཡིག་ཅིག་ཀློག་དགོས། སྙན་པོ་ཞིག་འདུག་དང་དེ། མཉམ་དུ་ཉན་ག་ཤོག་གལ་སྲིད་མཚོ་ལགས་ཀྱི་གནམ་གཤིས་མ་བསྟན་ན་གྲོང་ཚོའི་ཤར་ངོས་ཀྱི་རི་རྩེར་སྤྱིར་བཏང་གི་མུན་པ་སྲབ་པོ་ཞིག་ལས་འཁོར་གི་མ་རེད། སྐབས་དེར་ཤར་ཕྱོགས་རི་བོའི་རྩེ་ནས་ཤར་བའི་ཞོགས་པའི་ཉི་གཞོན་འོད་ཟེར་རི་སྐེད་སུ་ཆགས་པའི་སོ་ཕག་ཐོག་ཁང་དེར། གསེར་འོད་ཆེམ་ཆེམ་དུ་འཕྲོ་ནས་གཅུང་མོ་སོ་ཕག་ཐོག་ཁང་ནས་མར་ཐོན་སྐབས། ཁྲ་དམར་འོད་ཟེར་ལུས་པོ་ཡོངས་སུ་ཁྱབ་ནས་ཞི་སའི་མིའི་ཁྱིམ་ཚང་གི་གྱང་སྟེང་དུ་བཀལ་བའི་རྗེ་བཙུན་སྒྲོལ་མའི་སྐུ་བརྙན་བཞིན་ཁྱད་དུ་འཕགས་ལ་མཆོག་ཏུ་གྱུར་པ་ཞིག་མངོན་གྱི་རེད། མེས་པོ་ཚོས་སྔོན་མ་ཧོང་ཅང་རི་ཟུར་མཚམས་ནས་མུ་མཐུད་མདུན་དུ་མ་བསྐྱོད་པའི་རྒྱུ་མཚན་ གཅེན་གཅུང་ཚོ། སུ་ཡིན་ནའི་ད་ལྟ་འཚོ་བ་སྐྱོ་པོ་དེ་འདྲ་སྐྱེལ་འདོད་ཡོད་མ་རེད། ཡིན་ནའི་ང་ཚོ་ཐུག་པ་རེད། ད་ཐུག་ན་ཐུག་པ་རེད། བྱས་ཙང་ང་ཚོས་ཐབས་ཤེས་ཡོད་ཚད་བཏང་རྗེས་དཀའ་ངལ་འདི་ནས་བྲལ་ཐུབ་པ་བྱེད་དགོས་རེད། ངས་དེ་རིང་ཚང་མ་ཚུར་སྐད་བཏང་ཡས་འདི་ཚང་མ་མཉམ་པོ་གྲོས་བསྡུར་བྱེད་དགོས་བསམ་བྱུང་། གྲོང་སྡེའི་མི་ཚང་ཁག་ཅིག་ཕྱི་ལ་ཐོན་རྗེས་ཞིང་ཁར་ཡ་བྱེད་མཁན་མེད་པར་ལས་བསྡད་ཡོད་རེད། ངས་གཅེན་གཅུང་ཚོ་སྒྲིག་འཛུགས་བྱས་རྗེས་སོ་སོའི་ཁྱིམ་ཚང་གི་ཞིང་ཁར་གཡོག་བྱས་ཚར་བའི་ཞོར་ལ། ཐང་གུ་ལ་ལས་པའི་ས་ཞིང་འདི་གའི་གཡོག་ཅིག་བྱས་ན་བསམ་གི། གཡོག་བྱས་ཡག་པོ་བྱུང་ན། ང་ཚོས་ཞིང་ཁའི་ནང་ནས་འབྲུ་རིགས་དང་ཚལ་བསྡུ་ཡ་རག་གི་རེད། ཨ་ནི་རི་སྐྱེས་སྔོ་ཚོད་ཟ་བ་ཁེགས་མ་རེད། ཨ་ཧྥང་གིས་བཤད་པ་ད་ག་རེད། མིའི་ས་ཞིང་གཡུག་ན་སྐབས་གཅིག་རེད། འདི་རྣམས་ཀྱི་ས་ཞིང་གཡུག་ན་ལོ་གཅིག་རེད། ད་འཚོ་བ་སྐྱོ་པོ་ག་འདྲས་བྱས་ནས་གྲོལ་ཐུབ་ཀྱི་རེད་ད། ཨ་ཧྥང་། གྲོད་ཁོག་མ་རྒྱགས་པར་རྫས་ལུད་རྒྱབ་ཡག་གི་ཤུགས་ཤིག་ད་ག་པར་ཡོད་རེད། གཞོན་པ་ཚང་མ་ཆུ་ཡུར་འཁྲུ་ག་ཕྱིན་པ་རེད། རྒན་གོག་དང་སྤུ་གུ་ཚོའི་ཆེད་དུ་ང་རང་ཚོ་ནུས་ཤུགས་ག་ཚོད་མེད་ནའི་ལས་ཀ་བྱེད་དགོས་ཁེལ་གྱི་རེད་པ། གལ་སྲིད་ཁྱེད་ཚོས་ངའི་བསམ་ཚུལ་དེ་མོས་མཐུན་ཡོད་ན་གྲོང་རྡལ་ཕྱིན་རྗེས་མི་རུག་རུག་བཟོ་ག་རྒྱུགས་དང་། ང་ཚོ་ལམ་སང་འགོ་བཙུགས་ཐུབ། ཡོང་འདུག་གས། ཡོང་ང་། ང་མོས་མཐུན་ཡོད། ཨ་ཙི། ཁོ་ཚོ་ཕྱིན་ཚར་རུ་ང་ཚོས་ག་རེ་ཡིན་ཟེར་ཁོ་ཚོའི་ཞིང་ཁར་རྫས་ལུད་རྒྱག་དགོས་རེད། ཨ་ཅག་སྐད་ཆ་འདི་ཡང་བཤད་སྟངས་ནོར་སོང་ང་། ང་ཚོ་བྱེད་སའི་མི་རྩ་ཆེ་ཤོས་དེ་ག་རེ། སེམས་རྩ་འཁོལ་པོ་དང་། སྙིང་རྗེ་ཚ་པོ་དེ་རེད། རེད་མ་རེད། ལམ་ཞོར་འགྲུལ་པ་ཞིག་ཐུག་ནས་ང་ཚོས་སོ་སོའི་ནང་གི་ཟ་ཡས་ཞིམ་ཤོས་དེ་འགྲུལ་པར་སྟེར་ཐུབ་ཀྱི་ཡོད་རེད། མི་ངོ་མ་ཤེས་པ་ལས་འདི་འདྲ་བྱེད་ཐུབ་དུས་ང་ཚོའི་ཕ་ཡུལ་གཅིག་པའི་མི་ལ་དེ་བས་ཀྱང་ཡག་པོ་བྱེད་དགོས་རེད་པ། ཁྱེད་ཚོས་བྱས་ན་ངས་བཤད་པ་དེ་རྒྱུ་མཚན་འདུག་མི་འདུག་ཨ། རྒྱུ་མཚན་འདུག་ངས་ཨ་ཧྥང་གིས་བཤད་པར་མོས་མཐུན་ཡོད། མ་གཞི་བྱས་ན་ཐེམ་པ་བསྟན་རྗེས་ལོ་གཅིག་ཙམ་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོའི་མཐོང་རྒྱ་ཆུང་ཆུང་བྱས་ན་ཡོང་མ་རེད། ཕྱི་ཕྱོགས་ཀྱི་ས་ཞིང་ཕ་གི་མགྱོགས་པོ་བཙས་མ་སྔ་དྲགས་ཡོད་རེད། སོན་ག་ཚོད་ཡོད་ནའི་འདྲ། ལྗང་པ་ག་ཚོད་ཡོད་ནའི་འདྲ། ས་རྒྱུ་གཤིན་པོ་མེད་ན་སྐྱེ་ཐབས་མེད་པ། བྱས་ཙང་ང་ཚོ་ཕན་ཚུན་རོགས་པ་བྱེད་དགོས་རེད། ངས་བལྟས་ན། འདི་ལས་ང་ཚོས་རོགས་རེས་ཚོགས་པ་ཞིག་བཙུགས་རྗེས་ཡུལ་མི་གཞན་དག་ལ་མིག་དཔེ་སྟོན་ཐུབ། འོ་རེད། ང་ཚོ་འོང་འདུག་བྱེད་དུ། ང་ཚོ་གྲོང་རྡལ་ལ་མི་རུག་རུག་བཟོ་ག་འགྲོ། འགྲོ། རེད་རེད་རེད། རེད། འགྲོ་ཤོག་འགྲོ། རེད། མི་རུག་རུག་བཟོ་ག་འགྲོ། ཡ་འོ་རེད། འགྲོ་འགྲོ་འགྲོ། ཨོ་ཨོ། མགྱོགས་འགྲོ། ད་ང་ཚོ་མི་རུག་རུག་བཟོ་ག་འགྲོ། རེད་རེད་རེད། ཨ་ཧྥང་། རང་གི་ཐབས་ཤེས་དེ་བསམ་བློ་ག་འདྲས་འཁོར་བྱུང་། འདི་ཡང་། ཀའོ་ཁའེ་ཤིན་ལ་ཡག་ཞིག་བཟོ་གི་ཡོད། ཀའོ་ཁའེ་ཤིན་གྱིས་སྔོན་མ་རྟག་པར་ང་སོ་སོས་བྲིས་པའི་རྩོམ་ཡིག་ཀློག་གི་ཡོད། རྩོམ་ཡིག་ནང་ལ་སྐད་ཆ་འདི་འདྲས་ཤིག་འདུག་དཀའ་ལས་འཕྲད་དུས་རྟག་པར་མིས་སོ་སོར་རོགས་པ་བྱེད་སྒུག་མ་བསྡད་པར། སོ་སོའི་རང་མགོ་སོ་སོས་སྟོན་དགོས་རེད། རང་གིས་རང་སྐྱོབ་དགོས་རེད་ཟེར་བྲིས་བཞག་ང་ཚོས་ད་ལྟ་རང་སྐྱོབ་བྱེད་དགོས་ད་གོ། ཁའེ་ཤིན། དངོས་གནས་སྤུ་གུ་བཟང་པོ་ཅིག་རེད། ཡིན་ནའི་ཕངས་ཡས་རང་རེད། དང་དེ། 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 ཨ་མ། དང་དེ་ག་རེ་བྱས། མགྱོགས་ཆུ་ལེན་ཤོག་མགྱོགས་པོ་གྲོ་ཞིབ་བག་ཚ་ཅན་ལེན་ཤོག་མགྱོགས་ཤིག་དང་དེ། དང་དེ། དང་དེ་ཁྱེད་རང་དྲན་པ་གསོས་དང་དང་དེ། ཨ་མ། ཆུ་ཡ། ཡ། མགྱོགས་འཐུང་དང་། འཐུང་། མགྱོགས་མགོ་ཡར་སྐྱོབ་དང་། ཡ། སྐྱུག་དང་། སྐྱུག་ཤིག་ཡ། སྐྱུག་ཡ། ལྟོས་དང་། ནོར་བུ། ད་སྣང་དག་མི་འདུག་ད་སྣང་དག་མི་འདུག་སྣང་དག་མི་འདུག་སྣང་དག་མི་འདུག་སུས་དང་ཐིར་ཟར་བཅུག་རེད། ཁྱེད་ཚོ་ཧ་གོ་བཅུག་ཨ། ང་ཚོས་ཟར་བཅུག་མེད། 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 སྣང་དག་མི་འདུག་ཨོ་གོ། སྣང་དག་མི་འདུག་སྟག་ཕུ་ལ་དངོས་གནས་འཇོན་ཐང་ཏོག་ཙམ་འདུག་ཨ། ཨོ། ཝ་རི་འཇོན་མ་མེད། ཉག་གཅིག་ཁ་སང་ཨ་ཕང་གིས་བཏབ་པའི་ཞིང་ཁ་དེ་ཡའི་གློག་ཁུངས་ནང་གཅིག་རེད་ཟེར་གི། ག་རེ་ཟ་འདོད་ཨ། ཨ། ཝ་རི་ག་རེའི་གློག་ཁུངས་ཟ་ཨ། ག་རེའི་གློག་དེ་གློག་མེད་པ་ག་རེའི་གློག་ཁུངས་ཟེར་གོ་རེད། ངས་ད་ག་བསམ་བྱུང་། ཉག་གཅིག་རིག་གནས་ཏོག་ཙམ་ཡོད་ཙང་རྟག་པར་ཐ་སྙད་གསར་དེ་འདྲ་ཤེས་ཀྱི་རེད། རང་གིས་ཤེས་མ་རེད་ད། མོ་རང་མཉམ་པོ་འཚོ་བ་སྐྱེལ་དུས་སོ་སོ་ཉ་དམར་པོ་ཞེ་པོ་བསྡད་འོ་ཁྱེད་ཀྱིས། སྟག་ཕུ་དྲན་བཅུག་གས་ཕར་ལོག་བྱས་དྲིས་ཞུ། ཨ་ཨ། ཨ་ཅག་ལགས་ཁམས་བཟང་། ཝེ། ཆིའུ་ཏའོ་ཧྥུ་མཐོང་བྱུང་ངས། ཨ། གལ་སྲིད་སྤྱི་ཚོགས་རྙིང་པ་ཡིན་ན་སོ་སོའི་ཁྱོ་ག་ངོ་མ་ཤེས་པ་བྱེད་ག་ཅིག་ད་ངེས་རྟགས་ཟེར་རྒྱུ་རང་རེད། དཀའ་ལས་ཁག་བྱུང་ངས། ཨོ་ཙི། ཇོ་མ་མེ། ང་ཚོའི་དམག་ས་ཅིག་བལྟ་འགྲོ་ད། འདི་འདྲའི་དྲི་མ་ཞིམ་པ་ལ། དཔེ་ཡག་པོ་འདུག་ནང་ལ་ཕར་སླེབས་སོང་ན་རང་བྱ་དགའ་སྤྲད་དགོས། བྱ་དགའ་སྤྲད་དགོས་ཨེ། སྔོན་ལ་ཡ་རང་ངལ་རྩོལ་བྱེད་བཅུག་ཡིན་ཡ། བྱེད་སོང་བྱེད་ཆོག་རང་ང་དང་འགྲན་བསྡུར་བྱེད་གས། འགྲན་བསྡུར་ཨེ། ཧ། ཡོང་ང་། ཝེ། བཟོ་གྲྭ་ཚུར་ཞུགས་ད། ལགས་སོ་རྫོང་དཔོན་གཞོན་པ་མཆོག་ལགས། འགོ་བཙུགས་ཡིན་ད། རང་ང་བསམ་ཤེས་བྱེད་མ་དགོས་ད། གཅིག་གཉིས། གསུམ། ཧ། གཞོན་པ་འདི་ད་ང་གཉིས་གཅིག་བསྡུར་དུ། ལགས་སོ། ཨེ། ཧེ། ཨ་ཙི། རྫོང་དཔོན་ཆུང་ལགས། ཁྱེད་རང་ཚོ་ག་པར་ཐོན་མཁན་ཡིན་པ། ང་ཚོ་རི་ཁར་ས་སློག་བརྒྱབ་རྗེས་ས་ཞིང་བཏབ་པར་འགྲོ་མཁན་ཡིན། ཨ་ཧྥང་གིས་གྲོང་རྡལ་གྱི་གཞོན་ནུ་ཚང་མ་སྒྲིག་འཛུགས་བྱས་རྗེས་ཚོགས་ཆུང་བཞི་ལ་བགོས་རྗེས་གཟའ་འཁོར་གཅིག་ཕྱིན་ཚར་ནས། ཚང་མ་ས་ཞིང་བཏབ་ཚར་བ་ཅིག་ཡིན་ཟེར་གི། ཨ་ཧྥང་གིས་སྒྲིག་འཛུགས་བྱས་པ་རེད་པས། དེ་འདྲ་ཡིན་དགོས་བྱུང་། ཨ་ཧྥང་གིས་སོ་སོའི་ཚོགས་ཆུང་གི་ས་ཞིང་གི་རྩྭ་ངན་བཀོག་པས་མ་ཚད། ད་དུང་ཡུལ་སྐོར་འགྲོ་མཁན་གྱིས་གཡུག་བཞག་པའི་ས་ཞིང་ང་ཚོས་སོ་སོས་བཀོག་རེད་ཟེར་གི། རྫོང་དཔོན་གཞོན་པ་ཆུང་ལགས། ང་ཚོས་ལས་ག་འདྲས་བྱས་འདུག་ཡག་པོ་འདུག་ང་རྫོང་དཔོན་འདི་ལས་ད་དུང་མིག་རྒྱང་རིང་འདུག་ཨ། འོ་རེད། ཨ་ཧྥང་ག་པར་འདུག་དེ་རིང་ཉིན་གུང་སླེབས་མ་སོང་། ཨོ། དངོས་གནས་བུ་མོ་འཇོན་ཐང་ཅན་ཅིག་རེད་ཤག་རང་གིས་མོ་རང་སུའི་གཅུང་མོ་ཡིན་མིན་ཧ་གོ་མེད་པས། བྱས་ཙང་བྱས། དང་འདྲ་ལ་ཁྱེད་དོ། རེད་རེད་འགྲོ། ཁྱེད་རང་ཚོ་ཕྱག་ལས་གནང་ཞིག་ད་འགྲོ། ང་རང་ལས་བྱེད་འགྲོ། བའོ་ཏི། ག་རེ་བྱས་སོང་། ཡ། སོ་མོས་པམ་པ་བཏབ། ཨུབ་སེ། ག་རེ་བྱས་སོང་། ཨ། ཇོ་པའོ་ག་རེ་བྱས་སོང་། དང་ཏི། དང་ཏི། ད་རང་ཤི་ནས་དྲན་པ་སོས། ངའི་བུ། དང་ཏི། ཨ་མ་ཞིམ་ཤེས་བྱུང་། རང་གིས་ཤེས་བྱུང་། ཨ་མ་ཞིམ་ཤེས་བྱུང་། རང་ག་འདྲ་བྱས་པ་རེད། ཕྱི་མ་ལས་གང་བྱུང་མང་བྱུང་ཟ་ཆོག་མ་ཡོང་ང་ངོ་། ཨ་མ་ལགས། ང་རི་སྐྱེས་སྔོ་ཚོད་ཟ་འདོད་མི་འདུག་ཨོ། ཨོ་ཙི། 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 ཕྱི་མ་ལས་རི་སྐྱེས་སྔོ་ཚོད་ཟ་གི་མ་རེད་ངོ་། དང་ཏི་ཚ་ལུམ་བཟོ་ཞིག་ཨ་མའི་ཁྲོམ་ལ་རང་ལ་ཚ་ལུམ་ཉོ་ག་ཕྱིན་དགོས། ཁྲོམ་ལ་ཚ་ལུམ་བཙོང་ཡ་མི་འདུག་རྗེས་མ་ཡོང་གི་རེད། ཨ་མའི་ཁྲོམ་ལ་ཚ་ལུམ་བཙོང་རྒྱུ་ཡོད་པ་བྱས་ཆོག་རང་ངང་རྒྱུད་རིང་ཙམ་སྒུག་ཨ། ངོ་། དུས་ཚོད་རིང་པོ་སྒུག་དགོས་རེད་པས། དང་འདི་རྒན་ལོན་བྱས། རི་སྐྱེས་སྔོ་ཚོད་ཟ་ཐུབ་དུས་ཨ་ནི་ཚ་ལུ་མ་ཟ་ཡ་རག་གི་རེད། ཨ་མ་ལགས། ང་ལམ་སང་ལོན་པ་བྱེད་ཀྱི་ཡིན། ལོན་སོང་ན་གཞས་མཁས་ཅན་ཆགས་བྱས་སོ་མོ་ཇོ་མོ་མེ་ལ་གཞས་བཏང་གི་ཡིན། སོ་མོ་ཇོ་མོ་མེ་གིས་ང་དགའ་ཞེས་བྱེད་ཀྱི་རེད། དང་འདི། སོ་མོས་རང་ལ་བྱམས་པོ་བྱེད་དགོས། རང་སེམས་ཁྲལ་མ་བྱེད་ཤིག་སོ་མོས་ཡིན་གཅིག་རང་གླུ་གཞས་མཁས་ཅན་ཆགས་ཐུབ་བྱེད་དགོས། སོ་མོས་རང་ལ་བྱམས་པོ་བྱེད་ཆོག་ཏཱ་ཧྥུ། ལས་འགན་ཡག་པོ་ཞེ་དྲག་བསྒྲུབས་ཤག་དམག་གི་དམ་བཅའ་སྟོང་པ་བཞག་མི་འདུག་ག་ཚང་མ་ཨ་ཧྥུང་བཀའ་དྲིན་ཡིན། ཤེས་མ་ཤེས་ང་དངོས་གནས་ག་ཅི་དེ་ཅི་མེད་པ་ཆགས་པ་ཡོད། འོ་ཡ། ད་ཚོགས་འདུའི་སྐོར་བཤད་ཀྱི་ཡིན། དེ་རིང་གི་ཚོགས་འདུ་དེ་རྫོང་དཔོན་ལིན་ལགས་ཕེབས་ཡོད་རེད། བྱས་ཙང་ང་ཚོས་ཀུང་ཧྲེའི་དོན་དག་དང་གནས་ཚུལ་གཞན་དག་ཐོག་ལ་ཡང་གྲོས་བསྡུར་བྱས་རྗེས་ཕར་གསལ་པོ་བཟོ་དགོས་ཀྱི། སྒམ་ལི་ཚ་བོ་དེ་འདྲས་བྱས་པ་མ་རེད་ངོ་། ཟླ་བ་ཁ་ཤས་རིང་ལ་བློ་མཐུན་ཚོ་དཀའ་ལས་ཁག་པོ་ཞེ་དྲག་བྱུང་ཡོད་རེད། ངས་དེ་ན་འདུག་ཅིག་ང་དང་རྫོང་དཔོན་གཞོན་པ་ཆུ་ཏཱ་ཧྥུ་སྡེ་བའི་ཞོ་དང་བསྟུན་བྱས་ཚང་མ་དཀའ་ངལ་ག་རེ་ཡོད་ནའི་མར་སྟོན་ཞུ། ང་ཚོ་མཉམ་པོ་ཐབས་ཤེས་བཏང་བྱས་ཐུན་མོང་ཐོག་ཁྱད་བསད་བྱེད་དོ། རྫོང་དཔོན་ལི་ལགས་ཀྱིས་ཕལ་ཆེར་མཁྱེན་གནང་མི་འདུག་དེ་རིང་ང་ཚོས་ཚོགས་འདུ་འདི་འཚོགས་ཡག་གི་གྲོས་གཞི་གཙོ་བོ་དེ་ང་ཚོའི་ཀུང་ཧྲེའི་ནོར་སྲིད་ཡོངས་བསྒྲགས་དང་ཁ་གསལ་བཟོ་ཡག་དེ་རེད། མ་གཞི་བྱས་ན་གནས་ཚུལ་སྔ་ས་ནས་གྲོས་བསྡུར་བྱེད་ཡག་རེད་དེ། འབྲས་ཤིང་སྲུང་ཡག་ཆེད་དུ་གནས་ཚུལ་འདི་ད་ལྟ་བར་དུ་འགྱངས་པ་རེད། བྱས་ན་ཡོང་ང་། ཁྱེད་ཚོ་མུ་མཐུད་ཚོགས་འདུ་ཚོགས་ཤིག་ངས་ཟུར་ཉན་བྱེད་དགོས་རེད་པ། ཀྲུའུ་ཀྲང་ལགས། ང་ཚོའི་ཀུང་ཧྲེའི་ནོར་སྲིད་གནས་ཚུལ་སྐོར་ལ་ཡང་ཁྱེད་རང་གིས་ངོ་སྤྲོད་ཞིག་གནང་དང་། ངས་ངོ་སྤྲོད་ག་རེ་བྱེད་དགོས་རེད། བྱེད་དགོས་ཡོད་ནའི་རྩིས་པས་བྱེད་ཀྱི་རེད། ང་བཤད་ཤེས་ཡ་མི་འདུག་མ་གཞི་རྩིས་ཁྲ་ཚང་མ་བཟོས་ཚར་ཏེ་འབྲས་ཤིང་སྲུང་དུས་རྩིས་ཁྲ་མཐོང་ས་བསྡད་མི་འདུག་ཕལ་ཆེར་མིས་བརྐུས་པ་འདྲ། དོན་དག་ཆེན་པོ་འདི་འདྲས་ལ་ཧོལ་རྒྱུག་བྱེད་མཁན་ཡོད་རེད་པས་ཨ། སོ་སོས་སོ་སོར་སྐྱོན་བརྗོད་དྲག་པོ་བྱེད། སྐྱོན་བརྗོད་བྱེད་མ་རེད། ངས་མོ་རང་ལ་བཀའ་བཏང་རྗེས་རྩིས་ཁྲ་རྐང་བཙུགས་བྱས་སྒྲོག་ཙེ་སྒང་ལ་བཞག་རུ་བཅུག་བྱས་མི་ལ་བསྐུར་བཅུག་པ་ཡིན། ཡིན་ནའི་བརྐུས་པའི་རྩིས་ཁྲ་འདི་རྫུན་མ་རེད། རྩིས་ཁྲ་ངོ་མ་འདི་བསྡད་ཡོད། བློ་མཐུན་ཚོ། ད་ལྟ་ཁྱེད་ཚོས་མཐོང་བ་འདི་ང་ཚོའི་ཀུང་ཧྲེའི་ན་ནིང་ཟླ་བ་དྲུག་པ་ནས་ད་ལྟ་བར་དུ་གི་ནོར་སྲིད་གཏོང་ཡོང་གི་གནས་ཚུལ་རེད། རྩིས་ཁྲའི་ནང་ལོགས་ལ་ཡ་རྫོང་ཨུད་དང་རྫོང་སྲིད་གཞུང་གིས་ང་ཚོའི་ཀུང་ཧྲེ་གནང་བའི་ནོར་སྲིད་གྲོན་དངུལ་དང་ཁ་གསབ་ཀྱི་གྲངས་ཀ་གསལ་པོ་ཡོད་རེད། ད་དུང་། ཀུང་ཧྲེའི་འགན་འཁུར་མི་སྣས་ཞིབ་ཕྲའི་འགྲོ་སོང་བཏང་བའི་མིང་རྟགས་ཡང་བཀོད་ཡོད་རེད། འདི་གའི་ཚང་མ་ཀྲུའུ་རིན་ཀྲང་ལགས་ཀྱིས་མིང་རྟགས་བཀོད་ཀྱོག་རེད། བསྡོམས་པས་རྣམ་གྲངས་78ཡོད། དངུལ་སྨར་བསྡོམས་པ་8693དང་སྒོར་35དང་ཕིང་2རེད། འགྲོ་སོང་ག་པར་བཏང་མེད་ང་སྐད་ཆ་དྲིས་བཅུག་གི་མི་འདུག་ངས་ཧ་གོ་མ་བྱུང་། ཀྲུའུ་རིན་ཀྲང་ལགས། འགྲེལ་བཤད་ཅིག་སྐྱོན་གནང་དང་། ངས་འགྲེལ་བཤད་ག་རེ་རྒྱག་དགོས་རེད། དངུལ་ནི་ངའི་ཨམ་ཕྲག་ནང་བླུགས་མེད། གཏོར་ས་ཚང་མ་ཀུང་ཧྲེ་རེད། མི་མང་གིས་གཏོར་བ་རེད། མང་ཚོགས་ཀྱིས་གཏོར་བ་རེད། ཀྲང་ཤིན་ཀོ། ཁྱོད་ད་དུང་ཧམ་པ་བཤད་ཀྱི་ཡོད་པས། ཁྱོད་ཤོད་དང་། དངུལ་དེ་གའི་ནང་ནས་དངུལ་ག་ཚོད་གཞུང་དོན་དག་ལ་བཏང་པ་ཨ། གང་ལྟར་ཁྱོད་རང་བཤད་ཐུབ་པའི་བྱེད་དགོས། ང་ཚོས་མཉམ་པོ་དྲན་གསོ་བྱེད་ཆོག་གི་རེད། ཁྱོད་རང་མ་ཉེས་ཁ་གཡོག་རྩ་བ་ནས་བྱེད་མི་ཡོང་། མིང་རྟགས་ཚང་མ་ངས་བརྒྱབ་བཞག་ཡིན། ཏཱ་ཧྥུ། ངས་རང་ཡོད་པའི་དབང་གིས་ཀུང་ཧྲེའི་ལས་དོན་བསམ་ཕྱོགས་ལ་འགྱུར་ལྡོག་ཐེབས་པ་མཐོང་འདོད་མི་འདུག་ཟླ་དཔོན་ལགས། སྐད་ཆ་འདི་ཏག་ཏག་ངས་ཁྱེད་རང་ལ་ཡང་ཕར་ཞུ་ཡ་ཡིན། ཁྱེད་རང་ཚོགས་འདུའི་ནང་ལ་ཞུགས་པས་མ་ཚད། བཀའ་མོལ་དེ་གའི་གསུངས་གནང་ཙང་། ཀུང་ཧྲེས་ལམ་སང་རྫོང་སྒྲིག་བཤེར་ཚན་པའི་བློ་མཐུན་སྐད་བཏང་མ་ཐུབ་པ་རེད། ང་ཁྱེད་རང་ལ་ཡང་བསམ་འཆར་ཡོད། བྱས་ན་རང་ག་འདྲས་བྱེད་འདོད་དོ། ད་ལྟ་རང་ཁོ་མར་ཁྲིད་རྗེས་སྲོག་ཐོག་བཏང་ཉེན་པས། གནད་དོན་ད་དུང་ཁ་གསལ་བཟོ་རྒྱུ་རེད་པ། ངས་མགོ་ཚོས་མ་སོང་། གནད་དོན་ད་དུང་གསལ་པོ་ག་འདྲས་བཟོ་རེད། གནས་ཚུལ་གསལ་པོ་ཞེ་དྲག་རེད་པ། དབང་ཆ་བེད་སྤྱོད་བྱས་རྗེས་གཞུང་དངུལ་ལྐོག་ཟ་བྱས་པ་གསལ་པོ་རེད་པ། རྫོང་དཔོན་ལི་ལགས། ང་ཁྱེད་རང་ལ་བསམ་འཆར་ཡོད། ཤོད་དང་། མ་གཞི་བྱས་ན་ཁྱེད་རང་རྫོང་དཔོན་ཅིག་རེད། ཡིན་ནའི་ཁྱེད་རང་གིས་ང་ཚོ་ཀུང་ཧྲེའི་ལས་དོན་ལ་ཐེ་བྱུས་གནང་མྱོང་མ་རེད། ཁྱེད་རང་གིས་ཀྲང་ཤིན་ཀོ་ལ་དུས་ཚོད་ཉིན་མ་གསུམ་སྤྲད་གནང་ཡག་རྒྱུ་མཚན་ག་རེ་ལགས། གལ་སྲིད་ཉིན་མ་གསུམ་ནང་ཀྲང་ཤིན་ཀོ་གིས་དངུལ་འཁྱེར་བྱས་རྩིས་ཁྲ་དེ་གའི་ཁ་གསབ་བྱས་ཁོ་རས་ལྐོག་ཟ་བྱས་མེད་རྒྱུ་མཚན་བཤད་ན་ཨ་ནི། ཏཱ་ཧྥུ། རང་ལ་སེམས་ཁྲལ་དེ་འདྲས་འདུག་མི་འདུག་མི་འདུག་ང་སེམས་ཁྲལ་ཅང་མི་འདུག་གལ་སྲིད་ཁོས་སྒོར་མོ་8000དེ་ཚུར་ཁ་གསབ་བྱས་པ་ཆ་བཞག་ནས། ངས་ཁོར་སྒོར་མོ་8000དེའི་འགྲོ་ལུགས་འགྲོ་སྟངས་སྐད་ཆ་གསལ་པོ་དྲིས་ཀྱི་རེད། གལ་སྲིད་ཁོས་འགྲེལ་བཤད་རྒྱབ་ཡ་མེད་ན། རང་ཅག་ལྐོག་ཟ་བྱས་པ་རང་རེད། བྱས་ན་ཡོང་ང་། ངའི་བསམ་པར་རྫོང་དཔོན་གཞོན་པ་རང་དང་ཀུང་ཧྲེ་ཀྲུའུ་རིན་གཞོན་པ་གཉིས་བསམ་ཚུལ་གཅིག་རེད་བསམ་བྱུང་། ཞའོ་ཏོ། གནས་ཚུལ་གང་ལྷག་ནས་མ་ལྷག་ནས་གང་ལྟར་ལྷག་པའི་གཞུག་ང་ཚོས་ཡིན་གཅིག་བློ་སེམས་བརྟན་པོ་བྱེད་དགོས་རེད། ངས་ཁོར་ཉིན་གསུམ་གྱི་དུས་ཚོད་སྤྲད་ཡག་འདི་ཁོ་འགེབས་སྲུང་བྱེད་འདོད་རྩ་བ་ནས་མེད། དེ་ལས་ལྡོག་བྱས་ཁོས་དུས་ཚོད་འདི་ནང་སྔོན་ཆད་རྒྱབ་སྐྱོར་དང་སེམས་སྒྱུར་ལུས་སྒྱུར་བྱེད་ཆེད་མི་གསར་པ་བྱེད་ཡག་རེ་བ་བྱེད་ཀྱི་ཡོད། རྫོང་དཔོན་སྐུ་ཞབས་མཆོག་ལགས། ཁྱེད་རང་ཕྱག་ཡིག་ཨོ། ཐུགས་རྗེ་ཆེ། མདའ་དཔོན་ལགས། ཡི་གེ་འདི་ཏུའུ་ཅཱ་ཤང་གིས་བསྐུར་རྒྱུ་རེད་ཤག་ཡི་གེའི་ནང་ལ་ཁྱེད་རང་གི་སྐོར་བྲིས་ཤག་ཁྱེད་རང་ཅིག་གཟིགས་དང་། ད་དུང་བྲིས་བྱས་བསྡད་འདུག་གས། མདའ་དཔོན་ལགས། ཡི་གེའི་ནང་ལ་ཁྱེད་རང་གི་བུ་མོ་ལི་མེ་ཤིའི་སྐོར་བྲིས་ཤག་མི་འདི་དངོས་གནས་སྨྱོ་འཚུབ་འཚུབ་ཞིག་འདུག་གལ་སྲིད་དངོས་གནས་མིན་པ་ཡིན་ན། ཏུའུ་ཅཱ་ཤང་གིས་ཁྱེད་རང་ལ་ཡང་དེའི་སྐོར་བཤད་ཡ་རྒྱུ་མཚན་ག་རེ་ཡིན་ན། གལ་སྲིད་ལི་མེ་ཤི་ཏུའུ་ཅཱ་ཤང་གི་བུ་མོ་ཡིན་པ་ན། ཏུའུ་ཅཱ་ཤང་གིས་ལི་མེ་ཤི་ཁྱེད་རང་གི་བུ་མོ་གྲུང་གྲུང་རེད་ཟེར་ཡ་རྒྱུ་མཚན་ག་རེ་ཡིན་ན། འདི་གནས་ལུགས་དང་ཁྱོན་ནས་མཐུན་མི་འདུག་ཡིན་ད་ཡིན། གལ་སྲིད་གར་སོང་ཆ་མེད་ལ་གྱུར་ཡོད་ན་ཨ་ནི་གནས་ཚུལ་གཞན་དག་ཆགས་པ་རེད། ངས་བྱས་ན། མདའ་དཔོན་ལགས། ཁྱེད་རང་གིས་ཡོད་ཚད་མ་རེད་ཟེར་དངངས་སྐྲག་བྱས་ཐག་བཅད་མ་གནང་། ད་ཁྱེད་རང་གིས་དགོངས་པ་བཞེས་པས། གལ་སྲིད་ཡིན་ན། བསམ་གོ་མྱོང་ཡོད། གོ་མྱོང་ཡོད། དངོས་གནས་འདྲ་པོ་འདུག་རང་དེར་སྡོད་དང་། ལི་མེ་ཤི། ལྕགས་རྟ་ལོའི་ཟླ་བ་9 པའི་ཚེས་1ཉིན་སྐྱེས། ཕའི་མིང་ལ་ལི་ཧྲན་མེང་། འདུག་ལྟ་དུས་འདི་དངོས་གནས་རེད་ཤག་ལག་རྗེས་རྙིང་པ་ཅིག་རེད་ཤག་མདའ་དཔོན་ལགས། འདི་ཏུའུ་ཅཱ་ཤང་གིས་ཁྱེད་རང་ལ་ཡང་སྤྲད་བྱུང་ངས། ཀྲང་ཤིན་གོ་གིས་སྤྲད་བྱུང་། ཀྲང་ཤིན་གོ་ལགས། ཁོས། སྐད་ཆ་དྲི་དགོས་ཡག་ཡོད་རེད་པས། དེ་ཏུའུ་ཅཱ་ཤང་གིས་ཁོང་ང་སྤྲད་རུ་བཅུག་པ་རེད། གལ་སྲིད་ཏུའུ་ཅཱ་ཤང་ཁ་སང་ཧྲང་ཧའེ་ལ་ཡོང་དུས་ཀྲང་ཤིན་གོ་ལ་སྤྲད་མགྱོགས་ཡིན་པ་ཡིན་ན། ཀྲང་ཤིན་གོ་གིས་རྦད་དེ་ད་ལྟ་བར་དུ་ཉར་བྱས། ད་ལྟ་གཞི་ནས་སྤྲད་ཡག་རྒྱུ་མཚན་ག་རེ་ཡིན་ན། གཡུག་ཞོག་བསམ་བཏང་མེད། གནས་ཚུལ་འདི་བསམ་བཏང་ནས་གསུང་གི། མདའ་དཔོན་ལགས། ངས་བལྟས་ན། འདི་ལས་ཁྱེད་རང་དགོངས་པ་ཡག་པོ་བཞེས་གནང་ན། ཡག་པོ་ཞེ་དྲག་བཏང་སོང་དང་དེ། ང་ཚོས་དང་དེ་ལ་ད་དུང་ཞིག་བཏང་དང་ལབ་དགོས། ཨ་རེད་རེད། དང་དེ་ད་དུང་གཅིག་བཏང་དང་། བ་ཕིང་གཅིག་བཏང་གི། མོ་ངོ་ང་བཏང་ཤེས་ཀྱི་མེད། རྫོང་དཔོན་ལི་ལགས། ཙི་རྫོང་དཔོན་ལི་ལགས། ཅི་བྱ། ང་ཆེད་མངགས་ཨ་ཧྥང་རང་ལ་ལྟ་ག་ཡོང་པ་ཡིན་ད། ཨ། བཞུགས་དང་། ཡ། རང་ཡི་སྡོད་དང་། ཁྱེད་གཉིས་སྡོད་དང་། ཨ་ཧྥང་། རང་དེ་རིང་གི་བྱ་བཟང་འདི་ཆུ་ཏཱ་ཧྥུ་དང་ཀུང་ཧྲེ་མང་ཚོགས་ཡོངས་བསྐྱབས་པས་མ་ཚད། རྫོང་ཡོངས་མང་ཚོགས་ལ་མིག་དཔེ་བཟང་པོ་ཞིག་སྟོན་བྱས། ཚང་མ་མ་འོངས་པའི་རེ་བ་མཐོང་བ་རེད་ལ། ཞིང་ལས་ཐོན་སྐྱེད་སླར་གསོ་བྱེད་ཡག་ལ་སེམས་ཤུགས་ཡང་འཕེལ་ཐུབ་བྱུང་བ་རེད་ད། རྫོང་དཔོན་གཅིག་ངོས་ནས། ངས་རང་ལ་ཡག་ཞུ་ཟེར་གྱི་ཡིན་ད། རྫོང་དཔོན་ལི་ལགས། ངས་དེ་འདྲས་འཁྱོག་ས་མ་རེད། དྲང་པོ་ཞུས་ན། ང་ཁྱེད་རང་གསུངས་པ་ནང་བཞིན་ཡག་པོ་དེ་འདྲས་མེད། ང་གཙོ་བོ་ང་རའི་ཕྱི་ཕྱོགས་ཁག་པོ་བཟོ་འདོད་མ་བྱུང་། ཕྱི་ཕྱོགས་སྙིང་རྗེ་གི། ང་དེ་རིང་ཡོང་རྗེས་ད་དུང་རང་ལས་འགན་སྤྲད་དགོས་བསམ་བྱུང་། རང་གིས་དང་ལེན་བྱེད་དགོས་པ་མ་ཚད་ཡིན་གཅིག་ལེགས་གྲུབ་བྱེད་དགོས་ཡོད། གང་ལྟར་ངས་སྒྲུབ་ཐུབ་པའི་གཞུག་གུ་ཁྱེད་རང་གསུང་རྐྱང་གནང་དང་། རང་སྡོད་དང་། ཡ། རྫོང་དཔོན་ལི་ལགས། ཨོ། ཨོ་རེད། འདི་ངས་ཆེད་མངགས་རང་ལ་མཆན་འགོད་བྱས་པའི་འབྲས་རྒྱ་མ་50ཡིན། རང་གིས་འདི་ཕར་ལེན་དང་། རྫོང་དཔོན་ལི་ལགས། མ་གཞི་ལྗང་པ་དེ་གས་ངས་བཏབ་པ་རེད་དེ། ང་ཚོས་དམིགས་བསལ་བྱས་ན་འགྲིག་གི་མ་རེད། འདི་འདྲས་བྱས་ན་ཡུལ་མི་ཚོ་སྙིང་རྗེ། འབྲས་རྒྱ་མ་50འདི་རང་ལ་སྤྲད་ཡག་དེ་ང་དམིགས་ཡུལ་ཡོད། ཁྱེད་ཚོ་ཚང་མས་ཤེས་གསལ་རེད། ད་ལྟ་ང་ཚོས་འབྲས་གསོག་ཡག་ཐབས་ཤེས་དེ་མེས་པོའི་རྩ་ནས་རྒྱུན་འཛིན་བྱེད་རྒྱུ་རེད། ད་བར་དུ་སུས་ཡང་འགྲིག་མི་འདུག་ཟེར་མཁན་ཡོད་མ་རེད། ཡིན་ནའི་ཉིན་མོ་ཁ་ཤས་གོང་ལ་ངས་གོ་ཐོས་ལ་ས་གཅིག་ལ་འབྲས་གསོག་ཡག་གི་ཐབས་ཤེས་གསར་པ་ཞིབ་འཇུག་བྱེད་ཐུབ་ཤག་ཟེར་གི། ཐབས་ཤེས་འདི་བཏང་རྗེས་བཙོས་ན་འབྲས་རྗེན་པ་རྒྱ་མ་གང་གིས། འབྲས་བཙོས་མ་རྒྱ་མ་5གསོག་ཐུབ་པ། འཕར་སྣོན་40%ཙམ་ཡོང་གི་ཟེར་གི། མ་ཟད་འབྲས་སྐམ་རློན་འཚམ་པོ་དང་བྲོ་བ་ཞིམ་པོ་འདུག་ཟེར་གི། ཨ་ཧྥང་། རང་གིས་འབྲས་དེ་གས་འཁྱེར་བྱས་ཞིབ་འཇུག་ཡག་པོ་བྱེད་དང་། ལེགས་གྲུབ་ཐུབ་ན་ང་ཤོད་དང་། ངས་རྫོང་ཡོངས་ལ་ཁྱབ་གདལ་བཏང་། འབྲས་རྗེན་པ་རྒྱ་མ་གང་གིས་འབྲས་ཚོད་མ་རྒྱ་མ་5ག་པར་བཙོ་ཐུབ་རེད། བྱས་ཙང་བྱས། དེ་ལས་ཁྱེད་རང་གིས་འདི་ཕར་བསྣམས་ཐད་དང་། འོ་ཙི། ང་རྫོང་དཔོན་རེད་པ། ངས་ཁ་བཤད་ལག་བསྟར་མེད་པ་ག་པར་བྱེད་སྲིད་རེད། འོ་འདུག་སེ་བསྡད་ཀྱི་ཡིན་ད། དུས་ཚོད་ཚེས་རྗེས་འདྲེ་དེ་གས་ཨོ་ཨ་རྒྱུག་ངོ་། ཨ་ཕོ། རང་གིས་ད་དུང་ང་ཚོ་ངོ་ཤེས་འགྲོ་སྐབས་དེ་དྲན་གསོས་འདུག་གས། རང་གི་གཤིས་ཀ་དེ་རོ་གྱོང་སེ་ར་བྱུས་ད། ངས་ཕར་གཅིག་ལབ་ད་ཚུར་ཁ་ལན་སློག་རེད། སྐབས་དེ་དུས་ངས་ག་འདྲས་བལྟས་ནས་རང་ཁྱོན་ནས་མཐོང་སྡོད་ཀྱི་མེད། ངས་ཁྱེད་རང་མཐོང་སྡོད་ཀྱི་མི་འདུག་ཡིན་ནའི་ད་ལྟ་འགྲིག་མ་རེད་ད། ངས་རང་མཐོང་སྡོད་ར་སྡོད་འགྲོ་གི་འདུག་ག་ཨ་ཙི། གལ་སྲིད་ང་བུ་མོ་རང་སོར་ཞུ་ཡོད་རོགས་བྱས་ན། ཨ་ནི་ང་ལི་ཤ་མོ་ངོ་ཆེན་པོ་ག་ཚད་ཡོད་མ་རེད་ཨ། དེ་འདྲས་བྱས་ན་ཡོང་གི་མ་རེད་ད། དེ་འདྲས་བྱས་ན་བརྒྱུད་རིམ་སྔ་ཕྱི་ལོག་རྗེས་ང་དང་སྟག་ཧྥུ་གྱོང་ཆེན་པོ་རག་རེད། ཨོ། ད་ག་རེད། འདི་ཁྱེད་གཉིས་དང་འབྲེལ་བ་ག་རེ་འདུག་ཨ། སྦག་སྦག་རྩི་རོགས་ཟེར་མཁན་ང་ཡིན་ད། ཨ་ཕོ། ང་རང་སྦག་སྦག་རྩིས་ན་ག་འདྲས་འདུག་ཨ། ངས་ད་ལྟ་བར་དུ་སྤུ་གུའི་པ་ཕ་བྱེད་མྱོང་མེད། ཡོང་མ་རེད། ང་ད་དུང་ཁྲའོ་ཀྲོའུ་ལ་ང་རའི་པ་ཕ་འཚོལ་ག་འགྲོ་གི་ཡོད། ད་བྱས་ན་གཡུག་ཤོག་གང་ལྟར་ང་ཚོ་གུང་ཁྲན་ཏང་གི་བུ་ཚབ་རྩིས་ཆོག་མ་རེད། འོ་ཙི། སྤུ་གུ་ཚོ། ཤོག་ད་ཤོག་ད། དེ་ཤོག་ད། ཁྱེད་ཚང་མ་དེ་ཤོག་ད། མགྱོགས་པོ་ང་སྤོ་ལགས་ལབ་ཤིག་སྤོ་ལགས། འོ་འདུག་སེ། འོ་ཙི། ད་ག་རེ་བ་ཨ་ཕོ། ལོ་མང་པོ་དེ་ཡེ་ཕྱིན་ནས་རང་གཤིས་ཀ་ད་དུང་འགྱུར་མི་འདུག་ག་རང་ང་པ་ཕ་རྩིས་ནས་མ་རྩིས་ནས་ང་ལ་ནི་ཚ་བོ་ཚ་མོ་རག་བྱུང་། འོ་ཡ། སྐྱིད་པོ་བྱུང་། ད་འགྲོ་དོ། བྱས་ན་ག་ལེ་ཕེབས་གོ། ཨོ་ཨོ་ཡོ། སྤོ་ལགས་ཕེབས་གོ། སྤོ་ལགས་ཕེབས་གོ། ཡོ་སྡོད་ཨ། སྤོ་ལགས་ཕེབས་ཨ། ལམ་ཁ་ལ་ཡ་གཟབ་གཟབ་གནང་ལ། ཨ་ཨ། ཨ་ཅག་ད་འདི་ག་འདྲས་བྱེད་དགོས་རེད། རང་ཡང་མ་འཇོན་འཇོན་མདོག་མ་བྱེད་ཨ། རང་བསམ་པར་འཛུགས་སྐྲུན་རེ་ཞིག་སྟོན་དགོས་པ་རེད་བསམ་བྱུང་བས། ལི་ཧྲན་མང་ད་ལྟ་རྫོང་དཔོན་ཆགས་ཙང་གཡོ་སྒྱུ་ཚ་རུ་ཚ་རུ་འགྲོ་གི་ཡོད་རེད། ཐབས་ཤེས་བཏང་རྗེས་རང་ལ་ཡང་འབྲུ་རིགས་སྐྱེལ་གྱི་ཡོད་རེད། ག་རེ། ངའི་སྐད་ཆ་ཡིད་ཆེས་ཀྱི་མི་འདུག་གས། ང་རའི་པ་ཕ་རྙེད་རོགས་བྱས་ན་ཡག་པོ་ག་ཚོད་ཡོད་མ་རེད། ཏཱ་ཧྥུ། ང་གཡོ་ཅན་འོ་མ་འདྲ་པོ་མི་འདུག་ཨ། ཡིན་ནའི་འབྲས་བཙོ་སྟངས་འདི་འདྲས་དངོས་གནས་འདུག་བཙོ་སྟངས་གཉིས་ཟིག་གིས་རྒྱལ་ཡོངས་ཁྱོན་ལ་ཡང་ཁྱབ་གདལ་བཏང་ཚར་ཤག་རེད་པས། རྫོང་དཔོན་ལི་ལགས། ད་ཅི། རྫོང་དཔོན་ཤོ་ལི་ལགས། གནས་ཚུལ་ལྷག་ཤག་གནས་ཚུལ་ག་རེ་ལྷག་འདུག་ཀྲང་ཤིང་གོ་བྲོས་ཕྱིན་ཤག་ཉལ་ཁང་འདུག་ས་གཙང་མ་བརྒྱབ་རྗེས། སྒེའུ་ཁུང་བྱང་ནས་བྲོས་ཕྱིན་ཤག་ག་རེ། བྲོས་ཕྱིན་ཤག་ཨེ། ཁོ་དཀྲུག་ཉལ་བཞག་ཡོད་མ་རེད་པ། དེ་འདྲས་ག་འདྲས་བྱས་པ་རེད། ཁོའི་ནང་ལ་འགྲོ། ཆུ་ཕྱིན་ནས་འགྲམ་པ་འདེད་ཀྱི་རེད། ཡིན་ནའི་སུས་ཁོའི་ནང་བསྡད་ས་ག་པར་ཡིན་མིན་ཧ་གོ་མཁན་མེད་པ། ལོ་མང་པོ་དེ་གའི་ནང་ཁོས་བློ་མཐུན་སུ་གཅིག་ཡང་ཁྲིད་མྱོང་ཡོད་མ་རེད། སྙིང་རྗེ་ཚ་ན་ཆག་སྒོ་རང་རེད་ཤག་ལམ་སང་ཀུང་ཧྲེ་ལོག་རྗེས་རྫོང་སྤྱི་ཅུས་ལ་གྱོད་དོན་སྙན་སེང་ཞུས། ལགས། ང་ལི་ཧྲན་མང་མི་ཚེ་ཁེ་བཟང་ལྡན་པ་ཅིག་ཡིན་ཏེ་བསམ་ཡུལ་ལས་འདས་པ་ཅིག་ལ་ཁོ་ཀྲང་ཤིང་གོ་འོག་ལ་ཡང་མིང་བཙལ་སོང་། ག་རེ་བྱས་སོང་། ཕལ་ཆེར་མི་ལ་བརྡུངས་འདྲ། མི་མེད་ལུང་སྟོང་འདི་འདྲའི་མི་ག་པར་ཡོད་རེད། འགྲོ། ད་ཆག་འགྲོ། རྫོང་དཔོན་ལི་ལགས། ཁྱོད་རང་རེད་དོ། ང་ཡིན། རྫོང་དཔོན་ལི་ལགས། ངས་མནའ་སྐྱེལ་ཆོག་སྔོན་ཆད་ནས་ད་བར་དུ་ངས་ཁྱེད་རང་ལ་དཔེ་ལྷག་བསམ་རྣམ་དག་ཡིན། ཞའོ་ཀྲང་། ཐག་པ་ལེན་ནས་ཁོ་བསྡམས་རྗེས་རྫོང་སྤྱི་ཅུས་ལ་སྐྱོལ། ལགས། རྫོང་དཔོན་ལི་ལགས། ཁྱེད་རང་གིས་ངས་ལོ་མང་པོ་དེ་གའི་ཁྱེད་རང་ལྷག་བསམ་རྣམ་དག་བྱས་པའི་ངོ་ལ་གཟིགས་རྗེས་ང་གློད་གནང་དང་། ང་གློད་པའི་གཞུག་གུ་ངས་དངུལ་ཚང་མ་སྐྱིན་པ་སྤྲད་ཀྱི་ཡིན། ངས་མནའ་སྐྱེལ་ཆོག་ད་ཕྱི་དྲགས་པ་རེད། རྫོང་དཔོན་ལི་ལགས། གལ་སྲིད་ཁྱེད་རང་གིས་ང་གློད་གནང་བ་ཡིན་ན། ངས་ཁྱེད་རང་གནས་ཚུལ་ཧ་ཅང་གལ་ཆེན་པོ་ཞུ་དགོས། འདི་ཁྱེད་རང་གི་མི་ཚེ་གཅིག་གི་བདེ་སྐྱིད་དང་འབྲེལ་བ་ཡོད་རེད། ང་ད་དུང་ཆ་རྐྱེན་འདོན་ག་བྱེད། ངས་ཞུ་ཆོག་ང་ཁྱེད་རང་བུ་མོ་རྙེད་བྱུང་། ཨ་ཧྥང་རེད་ཤག་ཨ་ཧྥང་ལི་མེ་ཤི་རེད། ལི་མེ་ཤི་ཨ་ཧྥང་རེད། ཞའོ་ཀྲང་། ཐག་པ་ཚུར་གཡུག་ཤོག་ང་རང་གིས་ཁོ་བསྡམ་གྱི་ཡིན། རྫོང་དཔོན་ལི་ལགས། ཁྱེད་གནང་མ་སོང་ང་། རྫོང་དཔོན་ལི་ལགས། ང་ཡ་ཆེན་མོ། ཁོ་ཀྲང་ཤིང་གོ་ཟིན་ཤོག་ལགས། ཁོ་ཟིན། ལྐོག་ཟ་ཉེས་བྱས་པ་ཁོ་ཟིན། ཁོ་ཟིན། ད་ག་སྡོད། ད་ག་སྡོད་ཟེར། ཁོ་ཟིན། ཁོ་ལྐོག་ཟ་ཉེས་ཅན་པ་རེད། ཁོ་ཟིན། ཙོག་སྡོད། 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 ཏཱ་མིན་ལགས། ཏཱ་ཧྥུ། ག་འདྲས་འདུག་ཏཱ་ཧྥུ། ལའོ་ལི་སྣང་དག་མི་འདུག་ཏཱ་ཧྥུ། ང་རང་ངོ་མས་ཁོ་དྲི་རྩད་བྱེད་ཀྱི་ཡིན། ཨ་ཙི། ཨ་ཙི། ཨ་ལས་ངལ་གསོ་རྒྱོབ་དང་། ཏཱ་མིན་ལགས། ཁྱེད་རང་ཐུགས་ཁྲལ་མ་གནང་། དོན་དག་འདི་ངས་ཐག་བཅད་བཅུག་གནང་དང་། ངས་ཏན་ཏན་ཁྱེད་རང་ལ་ཡང་བློ་ཡིད་ཚིམ་པའི་ལྗགས་ལན་ཞིག་ཕུལ་ཆོག་ལའོ་ལི། རང་གིས་ཏཱ་ཧྥུ་ཐག་གཅོད་བྱེད་ག་གཏོང་དང་། རང་གི་འོག་ལས་ཀ་ལོ་མང་པོ་དེ་གས་བྱེད་མྱོང་ཡོད་རེད་པ། ཡིད་ཆེས་ཀྱི་མི་འདུག་གས། ཡོང་ང་། ཏཱ་ཧྥུ། ཡིན་གཅིག་ཁོ་ཞིབ་བཤེར་ཡག་པོ་བྱས་རྗེས་ཁོའི་ཡོང་ཁུངས་གསལ་གསལ་ཐིང་ཐིང་བཟོ་ཐུབ་བྱས། ལགས། ཀྲང་ཤིང་གོ། འོད་ཟེར་མི་དམངས་ཀུང་ཧྲེའི་ཀྲུའུ་རིན་ལས་ཚབ་བྱས་པའི་བར་ལ་ དབང་ཆ་བེད་སྤྱོད་བྱས་རྗེས་གཞུང་དངུལ་ལྐོག་ཟ་བྱས་པའི་གྲངས་འབོར་དེ་མང་པོ་ཞེ་དྲག་རེད་ཤག་མ་གཞི་ཆ་ཚང་ཚོར་སྐྱེན་པོ་སྤྲད་ཡོད་རེད། ཡིན་ནའི་ཐབས་ཤེས་ཧ་ཅང་ཐ་ཤལ་དང་། ཤུགས་རྐྱེན་ངན་པ་ཞེ་དྲག་བཟོས་ཡོད་རེད། གནས་ཚུལ་འདི་འདྲ་ལ་གཞིགས་རྗེས་རྫོང་ཏང་ཨུད་ཀྱིས་ཀྲང་ཤིན་གོ་མི་སྒེར་ལ་ཡང་གོ་གནས་མེད་པ་བཟོ་རྒྱུ་དང་འབྲེལ་ཡོད་ཚན་པར་ཡང་བརྒྱུད་སྤྲོད་བྱས་རྗེས་སྲིད་ཁྲིམས་ཞིབ་བཤེར་བྱ་རྒྱུའི་ཐག་བཅད་གནང་སོང་། བློ་མཐུན་ཚོ། ངལ་གསོ་རྒྱག་པར་ཤོག་ཡ་ཆུ་ཅིག་འཐུང་། རྫོང་དཔོན་གཞོན་པ་མཆོག་ལ་ལྗང་པ་སྐྱེལ་གར་ཕེབས་པས། ཁྱེད་རང་གིས་ང་ཚོར་ཡ་གཞས་བཏང་ནས་ཡོང་གི་འདུག་གས་ལགས། ཡོང་གི་མ་རེད། ཏཱ་ཧྥུང་ང་ཚོ་བྱེད་སའི་མི་མ་རེད། བཏང་ཤེས་ཀྱི་མ་རེད། ཨ་ཙི། ཇོ་མ་མེ། རང་གིས་ཁོང་ལ་འགན་སྲུང་ཞེ་པོ་བྱེད་ཀྱི་འདུག་ཨ། ཁོ་ཚོ་ཤོད་དང་། རྫོང་དཔོན་གཞོན་པ་མཆོག་ལ་གཞས་བཏང་བ་རེད་བཏང་མ་རེད་ཨ། བཏང་བ་རེད་ད། བཏང་ན་ད། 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 ཡུལ་མི་ཚོ། ངའི་ཕ་ཡུལ་ལ་ཡང་ལ་ཡོད་མ་རེད། ལ་མེད་ན་ལ་གླུ་ག་འདྲས་ཡོང་གི་རེད། རེད་མ་རེད། ཡིན་ནའི། ངའི་ཕ་ཡུལ་ཧེ་པེ་ཏིང་རྫོང་ལ་ཡང་ཁྲང་ཤི་བཏང་གི་རེད། མིང་ལ་ཡང་ཏིང་ཀྲོའུ་ཁྲང་ཤི་ཟེར། རྫོང་དཔོན་གཞོན་པ་མཆོག་ལགས། ཁྱེད་རང་བྱང་ཕྱོགས་མི་རྒྱུན་ལྡན་ག་རེ་མཆོད་ཡོད་རེད། ཞིང་འབྲས་མཆོད་ཡོད་རེད། ཁྱེད་རང་འདི་འདྲའི་གསུང་སྟངས་ལ། ཁྱེད་རང་ཚོ་ཧྥུ་ཅན་ནུབ་ཁུལ་ལ་མ་གཏོགས་ཆུ་འབྲས་བཏབ་ཡག་ཡོད་མ་རེད་དགོངས་བྱུང་ངས། ང་ཚོའི་ཕ་ཡུལ་ཧེ་པེ་ལ་ཆུ་འབྲས་ཡོད་ད། དེ་སུང་རྒྱལ་རབས་ཀྱི་གྲགས་ཅན་སྙན་ངག་པ་སུང་ཏུའུ་ཕོ་གི་ཕ་ཡུལ་ཟི་ཁྲོན་ནས་ཚུར་དབོར་འབྱོར་ད། དེའི་གོང་ལ་ང་ཚོའི་ཕ་ཡུལ་ཧེ་པེ་ལ་ཡང་ཆུ་འབྲས་བཏབ་སྲོལ་ཡོད་མ་རེད། ཡིན་ནའི་ང་ཚོའི་ཕ་ཡུལ་ལ་ཡང་ཆུ་མིག་མང་པོ་ཡོད་རེད། བྱས་ཙང་ཆུའི་ཐོན་ཁུངས་ཧ་ཅང་གི་ཕུན་སུམ་ཚོགས་པོ་ཡོད་རེད། ཡིན་ནའི་ས་གནས་དེའི་སྐམ་ཞིང་ནང་ལ་ཡང་སོ་ནམ་བྱེད་རྒྱུར་གོམས་པའི་མང་ཚོགས་ཚོས་ཆུ་ཞིང་ནང་ལ་ཡང་ཆུ་འབྲས་བཏབ་པར་འགྲོ་འདོད་བྱེད་ཀྱི་ཡོད་མ་རེད། བྱས་ཙང་གྲགས་ཅན་སྙན་ངག་པ་སུང་ཏུའུ་ཕོ་གིས་ལྗང་པ་བཙུགས་ཡག་གི་དལ་འགྲོས་ལ་གཞིགས་རྗེས། ལྗང་པ་བཙུགས་ཡག་གི་གཞས་བཟོས་གནང་བ་རེད། ས་གནས་དེའི་མང་ཚོགས་ལ་ཡང་ལྗང་པ་ཆུའི་ནང་བཏབ་སྟངས་བསླབ་གནང་བ་རེད། སྙན་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་གཅིག་གསན་འདོད་འདུག་གས་ལགས། འདུག་གཅིག་བཏང་གནང་དང་། ཡོང་ང་། གཅིག་བཏང་གནང་དང་། ཡོང་ང་། གཏོང་ཟིན་བཏང་གོ། ཨོ་ཡ་ཡིན་ད། རྫོང་དཔོན་གཞོན་པ་མཆོག་ལགས། ཨོ། ཡ་རྫོང་དཔོན་གཞོན་པ་མཆོག་ལགས། ད་ཅི་ག་བྱས་སོང་། རྫོང་དཔོན་ལི་ལགས་ཀྱིས་ད་ལྟ་རང་ཞལ་པར་ཕེབས་རྗེས་ཁྱེད་རང་དོ་དགོང་དགོང་དག་ཡིན་གཅིག་རྫོང་ལ་ཡང་ཕར་འབྱོར་བ་བྱེད་གསུང་གི། གནས་ཚུལ་ག་རེ་ལྷག་འདུག་ཁོང་གིས་ངས་གསུང་གི་མི་འདུག་དོ་དགོང་དགོང་དག་ཡིན་གཅིག་ཕར་འབྱོར་བ་བྱེད་གསུང་གི། ཨོ། ཡོང་ང་། བྱས་ན་ངས་ཕར་ཅིག་ཕྱིན་གོ། ཨོ་བློ་མཐུན་ཚོ། ཆུ་བཏུང་རྗེས་ངལ་གསོ་རྒྱབ། མུ་མཐུད་ལས་ཀ་བྱེད། ཡོང་ང་། ཇོ་མ་མེ། འགྲོ། ཞོར་ལ་ཡང་ཨ་ཧྥུང་ཞིག་ཐུག་ག་འགྲོ། ཡ་ཡ་ད་ཡིན་ད། ང་ཚོ་ལས་ཀ་བྱེད་དུ་ཤོག་རེད་རེད། མགྱོགས་པོ་ཤོག་ལྗང་པ་བཙུགས་ག་ག་རེ་བྱེད་ཀྱི་ཡོད། ངས་ཟེར་ན་ང་དང་ཏི་ལ་དགའ་པོ་ཞེ་པོ་ཡོད། དང་ཏི་ཡིས་གཞས་བཏང་ཡག་ལ་དགའ་པོ་ཞེ་པོ་འདུག་རྒན་ལོན་སོང་ན་ཨ་ཧྥང་དང་ཏི་གསོ་སྐྱོང་བྱེད་ཡག་ནུས་པ་ཡོད་མ་རེད་ཟེར་གྱི་ཡོད། ག་རེ་ཡིན་ན། ཡང་མིན་ན་རང་གིས་ཨ་ཧྥང་ལབ་ཤིག་ད། དང་ཏི་ང་ཚོར་སྟེར་དང་། གང་ལྟར་ཁོང་ཚོའི་ནང་ལ་སྤུ་གུ་མང་པོ་ཡོད་རེད་པ། དེ་འདྲས་ཟིང་རང་བྱེད། ངས་རང་བྱེད། རང་ལ་ཡང་བསམ་ཚུལ་འདི་བྱུང་བྱས་རྒྱུན་རིང་རུ་ཕྱིན་སོང་། དང་ཏི་གིས་ང་གཞས་ཐེངས་དང་པོ་གཏོང་དུས་ནས་ང་བསམ་འདི་འཁོར་བྱུང་། རང་གིས་ལབ་པ་མ་ལབ་ག། ང་ཁ་ནས་དོན་མི་འདུག། རང་ལབ་པ་མ་ལབ་ག། ང་ཁ་ནས་དོན་མི་འདུག་ཅེས། འགྲིག་ག། རང་གིས་མ་ལབ་ན་ངས་ལབ་ཆོག། ཝེ། རང་། ཨ་ཧྥང་། ཚོད་ལྟ་ལེགས་གྲུབ་བྱུང་ངས། རྫོང་དཔོན་ལི་ལགས་ཀྱིས་དངོས་གནས་ང་དྲི་བ་ཁག་པོ་ཞེ་པོ་ཞིག་བཏོན་ཤག། འབྲས་རྗེན་པ་རྒྱ་མ་གང་གིས་འབྲས་ཚོད་མ་རྒྱ་མ་5་ག་པར་བཙོ་ཐུབ་རེད། ཨ་ཧྥང་། འབྲས་རྗེན་པ་རྒྱ་མ་གང་གིས་དངོས་གནས་ཚོད་མ་རྒྱ་མ་5་བཙོ་ཐུབ་ཀྱི་རེད། མིག་སྔའི་ཆ་ལ་ཀོང་ཞི་ལི་ཀྲོའུ་ཁུལ་གྱི་མང་ཚོགས་ཀྱིས་འབྲས་བཙོ་སྟངས་གསར་པ་དེ་འདྲས་ཤིག་གསར་གཏོད་བྱས་ཤག། ཐབས་ཤེས་གཉིས་འདུག། ཐབས་ཤེས་དང་པོ་དེ་འབྲས་རྗེན་པ་ཁོག་མའི་ནང་བླུགས་རྗེས་སྐམ་ཚོད་སྐར་མ་20་བརྒྱབ། དེ་ནས་འབྲས་རྒྱ་མ་གང་ལ་ཆུ་རྒྱ་མ་3་དང་སྲང་3་བླུགས་རྗེས་དེ་ནས་ཡང་བསྐྱར་རླངས་ཚོད་སྐར་མ་40་བརྒྱབ་དགོས་ཀྱི། ཐབས་ཤེས་གཉིས་པ་དེ། སྔོན་ལ་ཡང་འབྲས་རྗེན་པ་སྐམ་ཚོད་སྐར་མ་30་བརྒྱབ། དེ་ནས་ཁག་གཉིས་ལ་བགོས་རྗེས། འབྲས་རྒྱ་མ་གང་ལ་ཡང་ཆུ་རྒྱ་མ་4་བླུགས། དེ་ནས་ཡང་བསྐྱར་རླངས་ཚོད་ཆུ་ཚོད་1་བརྒྱབ་དགོས་ཀྱི། ཐབས་ཤེས་དེ་གཉིས་གཉིས་ཆར་གྱིས་འབྲས་རྗེན་པ་རྒྱ་མ་གང་གིས་ཚོད་མ་རྒྱ་མ་5་བཙོ་ཐུབ་ཀྱི་རེད། འཕར་སྣོན་ཡོང་ཚད་40%་ཡན་རེད་ཤག། མ་ཟད་དུ་བཟོས་པའི་འབྲས་སྐམ་མཉེན་འཚམ་པོ་དང་བྲོ་བ་ཞིམ་པོ་ཞེ་དྲག་ཡོང་གི་ཡོད་རེད། ཐབས་ཤེས་འདི་ང་ཚོའི་རྫོང་ནང་ལ་ཡང་ཁྱབ་གདལ་བཏང་ཚར། རང་ཚོད་ལྟ་བྱེད་དགོས་མ་རེད། ཏོག་ཙམ་ནས་ངས་རང་ལབ་བོ། སང་ཉིན་ང་གཉིས་རྫོང་གྲོང་ལ་ཕར་ལོག་འགྲོ་གི་ཡིན། རང་ཤོག་དང་། ངས་སྐད་ཆ་བཤད་ཡ་ཡོད། དྲང་པོ་བཤད་ན། ང་དང་ཏི་ལ་ཡ་དགའ་པོ་ཞེ་དྲག་ཡོད། འདི་རང་གིས་ཤེས་གསལ་རེད། དང་དེ་གཞས་བཏང་ཡག་ལ་དགའ་པོ་ཡོད་རེད་པ། ང་ཚོའི་རི་ཁུལ་ལ་ནི་གླུ་གཞས་དགེ་རྒན་ཡག་ག་ཅིག་ཡོད་མ་རེད། བྱས་ཙང་ངས་དང་དེ་རྫོང་གྲོང་ལ་ཕར་ཁྲིད་དགོས་བསམ་བྱུང་། རང་མཉམ་དུ་རྫོང་གྲོང་ལ་ཨེ།